གྲོས་ཚོགས་ཐེངས་15པའི་གི་གྲོས་ཆོད་འདི་ད་ཁ་སང་གྲོས་གཞི་དོན་ཚན་དྲུག་ཐོག་ལ་ཡ་ནི་གྲོས་ཆོད་རིམ་པ་མང་པོ་ཅིག་བཞག་གནང་ཡོད་རེད། དེ་གའི་ཚང་མ་ལོ་ད་ཁ་སང་བརྒྱུད་ལམ་ཁག་ནས་ཐད་སྲིང་གནང་ཡོད་རེད། དེ་ཚང་མ་ལོ་མཁྱེན་གྱི་ཡོད་ཤག་ཅིག་ཡོད། ད་གལ་ཆེ་ཤོས་དེ་ཁ་སང་ཉིན་དང་པོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བརྙན་འཕྲིན་གྱི་ཐོག་ནས་བཀའ་སློབ་ཕེབས་པ་དེའི་སྒང་ལ་ཡ་ནི་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་དེ་བཞག་ཡ་དེ་ད་ད་རིང་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད་རེད། འདི་བྱས་ད་ད་རིང་ཉིན་གསུམ་པ་ཡིན་པའི་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་བསྟན་བདག་བླ་ཆེན་རྣམ་པ་དང་ཚོགས་བཅར་བ་ཡོངས་སུ་རྫོགས་པ་ཆ་ཚང་ཞིག་སྐུ་མདུན་དབུ་བཞུགས་ལ་མཇལ་ཁ་བཅར་ཡ་གོ་སྐབས་འདུག་བཞིན་བྱུང་། དེའི་རྗེས་ལ་བསྟན་བདག་བླ་ཆེན་རྣམ་པ་སོ་སོ་སོས་སྐར་མ་ལྔ་ལྔ་བཀའ་སློབ་གནང་ཡ་ཅིག་ད་ལྟ་ལས་རིམ་གྲུབ་ཟིན་པ་ཡིན། ཨ་ནི་ཉིན་གུང་བར་དུ་བར་གསེང་བྱས། ཉིན་གུང་རྒྱབ་ནས་ཨ་ནི་ད་ལྟ་སྐུ་མདུན་བཀའ་སློབ་ཕེབས་བཞག་པ་དེ་གའི་དེ་ལ་ཡང་བསྐྱར་ཟུར་རྒྱན་གྱི་གྲོས་ཆོད་ཅིག་བཞག་ཡ་དང་། ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་དགོང་དྲོ་འདུག་བྱས་ནས་གྲུབ་བྱས། དོ་དགོང་གསོལ་སྟོན་བཏང་བྱས་ཉི་མ་གསུམ་གྱི་ཨ་ནི་ཚོགས་ཆེན་ཆོས་ཚོགས་ཚོགས་ཆེན་ཐེངས་15པ་དེ་ད་རྒྱལ་ཁའི་ངང་ནས་གྲུབ་ཕྱིན། ད་ནམ་རྒྱུན་ང་ཚོ་ཞུ་སྲོལ་ཡོད་པ་ནང་བཞིན་བྱས་བྱས་སྐུ་མདུན་གྱི་བཀའ་ཕེབས་པ་དང་། དེ་ལ་ཡང་ཨ་ནི་ཆོས་ཚོགས་ཀྱི་སྟེང་ནས་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚོས་དབུས་པའི་གི་ཚོགས་བཅར་བ་ཡོངས་སུ་རྫོགས་པའི་གི་སྤྱི་མོས་ཀྱི་ཐོག་ནས་ཨ་ནི་གྲོས་ཆོད་བཞག་གནང་བྱས། སྐུ་མདུན་གྱི་དགོངས་པ་གང་ཡིན་པ་དེ་ག་རང་ལ་ཡང་ཨ་ནི་མོས་པ་དང་རྒྱབ་སྐྱོར་དང་མ་འོངས་པ་ལག་བསྟར་བྱེད་ཡ་དེ་ཚོའི་ཐོག་ལ་ཡང་ཨ་ནི་ཚང་མ་ལོ་ཞལ་བཞེས་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། ང་ཚོ་ད་རིང་ཚོགས་འདུ་ཡོང་ཡ་གི་ད་ཅིག་དགོས་དོན་གཙོ་བོ་འདྲ་བོ་དེ་ད་གྲུབ་པའི་བཟོ་འདྲ་ཅིག་ངས་དེ་ཚོགས་འདུའི་གི་སྐུ་མདུན་གྱི་གསུང་འཕྲིན་ཕེབས་ཟིན་པའི་འོག་ལ་དྲི་བ་དྲིས་ལན་འདུག་དེ་དུས་ཞུས་པ་ཡིན། ཨ་ནི་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཕེབས་ཡ་དེ་ད་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་ཆེད་དུ་བསམ་བཞིན་དུ་བོད་གངས་ཅན་ལྗོངས་སྐྱེ་འགྲོ་སྐྱོང་ཡག་གི་ཐུགས་བསྐྱེད་དམ་བཅའ་སྔ་མོ་ནས་ཞལ་བཞེས་མཛད་ཡོད་རེད་བ། འདི་ཡིན་དུས་འདི་གཅིག་རེད། གཉིས་ཐད་ནས་ད་ཅིག་ད་བོད་མི་གཙོ་བོ་གྱུར་པའི་ད་ཧི་མ་ལ་རི་རྒྱུད་དང་ཨ་ནི་འཛམ་གླིང་ཕྱོགས་ཡོངས་ནས་ད་ཡང་སྲིད་ཕེབས་ཡག་སྐོར་ལ་གསལ་འདེབས་ཡང་ཡང་ཞུས་བྱས། ད་ནི་ཉེ་དུས་བཀའ་བཞེས་གནང་བཞག་པ་ཅིག་རེད། འདི་ནི་ད་འདི་གསལ་འདེབས་ཡང་ཞུ་ཡ་དེ་ངས་ད་གཙོ་བོ་གནད་དོན་འདི་མཐོང་འདུག་ད་ལྟའི་ང་ཚོ་མི་ཐོག་སྐབས་ལ་ཡ་ཅིག་སངས་རྒྱས་བསྟན་པ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཆབ་སྲིད་རེད། ཨ་ནི་འཛམ་གླིང་སྤྱིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་ཅིག་ཕེབས་མེད་པ་ཡིན་ན་ད་ལྟའི་གནས་སྟངས་དང་ཡོང་ཡ་མེད་པ་ཞིག་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོས་ཀྱི་གསལ་འདེབས་འདི་འདྲ་ཅིག་མ་ཞུས་པ་ཡིན་ན་མ་འོངས་པའི་མི་རབས་ཚོ་ལ་ང་ཚོས་འགན་མ་འཁྱོལ་བ་ཆགས་ཀྱི་རེད། བྱས་ཙང་འདི་ཕྱོགས་ཡོངས་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་མུ་མཐུད་ནས་སྐུ་ཕྲེང་15པ་16མུ་མཐུད་ནས་རྒྱལ་བའི་ཡང་སྲིད་ཕེབས་ཡ་ཐོག་ལ་ཡང་ང་ཚོས་ཕྱོགས་ཡོངས་ཀྱི་གསལ་འདེབས་མ་ཞུས་པ་ཡིན་ན། ད་ལྟ་ང་རང་ཚོའི་མི་ཐོག་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་གཟིགས་པའི་འོག་ལ་ཡང་དཔེ་མི་སྲིད་ཡག་པོ་ཅིག་བྱུང་བསྡད་ཡོད་རེད། མ་འོངས་པའི་མི་ཐོག་དེ་གས་ད་ནག་པོ་ཆགས་པ་རེད། བྱས་ཙང་འདི་ཙང་ང་ཚོས་དེ་ཕྱོགས་ཡོངས་ཀྱི་ཐོག་ནས་གསལ་འདེབས་ཞུས་ཡོད་ལ། ཞུ་དགོས་ཡ་དེ་མ་འོངས་པའི་མི་ཐོག་ཐོག་ལ་འགན་འཁྱེར་བ་ཅིག་ཆགས་ཀྱི་འདུག་ཟེར་བྱས་ནས་ཁ་སང་ཚོགས་འདུའི་ཐོག་ལ་ཞུས་པ་ཡིན་ལ་ང་རས་ད་རང་དྲན་འདུག་དེ་འདི་ད་རེས་ཚོགས་འདུ་དེ་ད་དོན་དག་ཆེ་ཤོས་ཅིག་དེ་བྱུང་སོང་ལ། དེ་མིན་གྱི་ད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་བའི་ང་ཚོ་ཚོགས་འདུའི་ནང་ལོགས་ལ་ཚོགས་བཅར་ག་ཚ་ཚོགས་ཆུང་ཆ་བགོས་བྱས་ནས་ད་ལྟ་མང་པོ་ཅིག་འདུག་ཟེར་ནས་ཚོགས་འདུའི་གྲོས་ཆོད་ཡོད་པ་གཞིར་བཟུང་མང་པོ་ཅིག་གཏན་འབེབས་ཐུབ་པ་བྱུང་ཡོད་ལ། ད་རིང་ཐེངས་15འི་སྐབས་དེ་ད་ག་རེ་ཞུ་དགོས་རེད། ད་ང་ཚོ་ཡིད་ཁེངས་པ་རུ་ཅིག་ད་སོ་སོ་རང་འདོད་པ་ཚིམ་པ་རུ་ཅིག་སྐྱབས་མགོན་རིན་པོ་ཆེ་ཞལ་བཞེས་གཙང་མ་ཐོབ་བྱས་ད་སྐུ་ཕྲེང་རིམ་བྱོན་བྱས་མར་ཕེབས་ཡ་ཡིན་ཟེར་བྱས། ད་འདི་སུ་ནང་ངོས་ནས་ད་ནས་གི་ད་ག་རེ་ཞུ་དགོས་རེད། ད་དགའ་གསུམ་སྤྲོ་གསུམ་ང་ཚོ་ཚང་མས་གི་ད་ཐུགས་རྗེ་ཆེ་ཞུ་ཡ་གཅིག་རེད། ད་དེ་ནས་ཆོས་ལྡན་ཐེངས་དང་པོ་ནང་ད་ང་ཚོ་གྲོས་ཚོགས་མང་པོ་ཞིག་སླེབས་ཡོད་རེད། གྲོས་ཚོགས་མང་པོ་དེའི་ནང་ལ་ད་ང་རང་ཚོ་ལག་ལེན་དགོན་པ་ཁག་གི་དགོན་སྡེ་ཁག་གི་ལག་ལེན་ཕྱག་ལས་གནང་ཡ་མང་པོ་ཅིག་མར་འདུག་སེ་གྲོས་གཞི་ཅིག་མར་བྱས། ད་གྲོས་གཞི་ཚང་མ་གཏན་འབེབས་འཁེལ་གྲུབ་པ་རེད། ད་དེ་ལྷན་རྒྱས་ཚོ་གི་གྲོས་གཞི་གཟིགས་ཡ་རེད། འདི་དེ་ད་ཆོས་ལྡན་ལས་ཁུངས་དང་འབྲེལ་བའི་ཨ་ནི་བཀའ་ཤག་ཡོད་རེད། ཚང་མ་མཉམ་དུ་ཕྱག་ལས་གནང་བྱས་གནང་ཡ་གི་དེ་དགོན་སྡེ་ཁག་གི་ཕྱག་ལས་གནང་ཡ་གི་དེ་འདྲ་ཅིག་གི་ད་ཅིག་བྱུང་བྱས་སྐལ་བ་བཟང་པོ་བྱུང་སོང་ཟེར་འདི་ཞུ་ཡ་ཡིན། ཨོ་ད་ད་ལྟ་དེ་ང་ཚོའི་ཚོགས་ཆེན་ཐེངས་15པ་དེའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ད་ག་དང་བསྟན་བདག་བླ་ཆེན་རྣམ་པ་རེད། ཚོགས་ཞུགས་པ་ཚང་མའི་ངོས་ནས་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུའི་ཡང་སྲིད་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་ཆེའི་མང་ཚོགས་ཚང་མ་ལོག་གིས་རེ་སྐུལ་ཞུས་པ་ནང་བཞིན་ཆིབས་བསྒྱུར་གནང་གི་ཡིན། མུ་མཐུད་ནས་ཆིབས་བསྒྱུར་གནང་གི་ཟེར། དེ་ལ་ཡང་ཚང་མ་ལོག་གིས་ཧ་ཅང་གི་ཨ་ནི་དཔེ་དགའ་བསུ་ཚད་མེད་འདུག་སེ་ཞུས་སོང་། ད་ག་ནང་བཞིན་ཨ་ནི་ཚོགས་འདུའི་ནང་ལ་ཡིན་ན་ཡང་ད་ཚོགས་ཆེན་ཐེངས་14པའི་གི་གྲོས་ཆོད་ནང་ལ་ཡང་ད་ག་རེ་ཡོད་པ་ཕྱག་བསྟར་གནང་ཐུབ་པ་དང་མ་ཐུབ་པ་དེ་ཚོའི་ནང་ནས་བསྐྱར་དུ་དེ་གནང་ཡ་དང་། གང་ལྟར་སྤྱི་ཡོངས་ཀྱི་ཆ་ནས་ད་གང་ལྟར་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་ཟེར་རེད། རྒྱལ་བའི་མཛད་པ་རེད། ད་ག་ནང་བཞིན་གང་ཅིའི་ཐོག་ལ་ཡང་ཚང་མ་ལོག་གི་ཐུགས་མཐུན་ ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་རིང་དང་རྩིས་པ་གི་ཞག་པོ་གསུམ་ལ་ནི་ཆོས་ལུགས་ཀྱི་ཚོགས་ཆེན་15་དེ་སླེབས་ཡོད་རེད་བ། དེའི་སྐབས་སུ་ནི་སྐྱབས་མགོན་རིན་པོ་ཆེ་གི་ནི་གསུང་འཕྲིན་རེད། ནི་ཆོས་ལུགས་ཁག་གི་བླ་ཆེན་རེད། ཚོགས་བཅར་བ་ཚང་མ་ཡ་རེད་བ། ནི་ཅིག་དཔེ་ཡིད་ཚིམ་པོ་ཅིག་དང་ནི་ཐུགས་སྤྲོ་བོ་འདྲ་བོ་ཟེར་དགོས་རེད་བ། འོ་དེ་འདྲ་གི་ངང་ལ་དེ་ནི་དེ་རིང་ཅིག་ཚོགས་ཆེན་དེ་རྒྱལ་ཁའི་ངང་ལ་བཀྲ་ཤིས་ལོ་ལེགས་ཀྱི་ངང་ལ་གྲུབ་ཡ་དང་། དེ་ནི་ད་ནངས་ཞོགས་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡ། གསུང་ཐོས་ཡ། དེ་ག་ནང་བཞིན་བསྟན་བདག་བླ་ཆེན་ཁག་ཡང་ནི་གསུང་བཤད་གནང་ཡ་དེ་འདྲ་ཕུན་སུམ་ཚོགས་པ་འདྲ་བོ་ཆགས་སོང་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡིན་ལ། རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་ཕེབས་ཡོད། རྒྱལ་བ་རིན་པོ་ཆེ་གི་སྤྱི་བཏང་ནས་ནི་ང་ཚོ་ཅིག་ག་རེ་ལབ་དགོས་ར། ནང་པ་ཟེར་དགོས་ར། ཨ་ནི་ནང་པ་ཅིག་ཡིན་པའི་ཆ་ནས་ཅིག་བདག་དང་གཞན་ཚང་མ་ལ་ཡ་ཨ་ནི་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་རེད་བ། ཨ་ནི་ཁོ་སྙིང་སྟོབས་ཞུམ་པ་མེད་པའི་སྒོ་ནས་ཨ་ནི་ཕྱག་ལས་གནང་དགོས་རེད་དེ་འདྲ་གསུངས་སོང་ར།